ངས་ཞེ་དྲག་ཅིག་དུ་མོ་ཟླ་ཉིན་ངས་མཚོ་སྔོན་པོ་ལ་ཕྱིན་བྱས་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ངས་བ་ཡིན་པ་དེ་རིང་ཁོ་ཚོ་དང་པོ་ད་མཚོ་སྔོན་པོ་དཔེ་བྱས་ཏེ་ག་ས་ག་ལ་ཕེབས་ནས་ཁོ་ཚོ་དགེ་བཤེས་ཡང་ཕེབས་སོང་། ཨ་ནི་ཀིརྟི་དགོན་པ་ཆ་ཚང་ཡང་ཕེབས་སོང་། དེ་ནི་200ལྷག་ཙམ་ཕེབས་སོང་ཁོ་ཚོ། ཐ་མ་ཉིན་གྱི་མི་80ཕེབས་སོང་ཁོ་ཚོ། ད་ང་ད་ལྟའི་ཟླ་བ་ལྔ་པ་ནས་བཟུང་ཡང་ཕ་གི་པེ་ཅིང་བོད་རིག་པའི་སྟེང་ལ་ཕྱིན་ཏེ་ང་ད་ལྟ་ཕ་གི་དགེ་བཤེས་དང་ཕ་གི་ཆེན་དེ་ག་ས་སློབ་གྲྭ་ཆེན་མོའི་དགེ་རྒན་དུ་བསྡད་ཅིང་བསླབ་པའི་ཆ་ཤིང་དེ་བྱས་ན་ཡག་པོ་ཡོང་རྒྱུ་རེད་ཟེར་ང་དྲན་བསྡད། དེ་མ་གཏོགས་ང་ཚོས་དེ་དགོན་པ་བཞེངས་ཡ་ལས་སླ་པོ་རེད། ད་དཔེ་དངུལ་དཔེ་རྒྱ་ནག་དངུལ་ཏུ་བཅད་ཞིག་རོགས་ས་བཞེངས་ཐུབ་རེད་བ། ཤུལ་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་འདུག་ཆགས་ཀྱི་འདུག་ཟེར། དེ་ཡིན་ཙང་ད་ཁྱེད་རང་ཚོ་དགེ་བཤེས་ཡིན་ཙང་ཡག་པོ་ཡིན་ཙང་ཁྱེད་རང་ཚོ་ཕ་ག་ཕ་བོད་པ་དེ་ལ་ཕེབས་བྱས་བླ་མ་ཡག་པོ་ཡག་པོ་ཨ་ན་ཁྱེད་རང་ཚོ་ཕེབས་ན་ཁྱེད་རང་དགེ་བཤེས་དེ་མི་དེ་ཁྱེད་ག་དུས་ན་སྐུ་བ་དེ་རེད་ཁྱིམ་པ་ཚོ་ཆོས་བཤད་དགོས། དེ་ཆོས་ནི་དེ་སངས་རྒྱས་བཅོམ་ལྡན་འདས་སྐབས་ལ་ནི་ཁྱིམ་པས་འབུལ་བ་ཕུལ། བླ་མས་མ་ཆོས་བཤད་ཆོས་བཤད་ཞིག་ཡོན་བཤད་དེ་ཟེར་གྱི་ནི་ཁོ་ཚོ་ལ་དེ་ད་ཁྱེད་རང་དགེ་བཤེས་ཡིན་ད་ཁོ་ཚོ་ལ་ད་ལོ་ཡང་དེ་དེ་ར་ག་ཡིན་ནས་ད་ཆོས་ཆོས་ལ་ལུགས་དེ་དེ་ཚིག་ནང་ན་ཡག་པོ་ཡོད་དེ་ཕྱིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་ང་དེ་མ་གཏོགས་ང་ཚོ་བོད་པའི་རིག་གཞུང་དེ་དཔེ་བརླག་ཡིན་མ་འོངས་པ་ཕྱི་རྒྱལ་བརླག་ཡིན་ཉེན་ཁ་ཆེན་པོ་རེད། དེ་ང་ཞེད་སྣང་ཆེན་པོ་འདུག་སྔོན་མ་ནས་བོད་པའི་མང་ཆེ་བྲིས་ཡས་ཚོ་ཡི་གེ་བོད་ཡིག་དབྱིན་ཇི་འདྲ་པོ་ཅིག་བྲིས་ཀྱི་རེད། ངས་ཡང་དེ་མང་ཆེ་བོད་ཡིག་ནང་ཡང་བྲིས་ཡོད་རེད། ངས་ད་ཉེ་ཆར་ངས་དེ་ད་ལྟ་ཐོག་མར་ལ་བལྟས་ན། དཔེར་ན་འདི་གཅིག་ཡོད་པ། འདི་ཐར་ལམ་གསལ་བྱེད། རྣམ་ཐར་ལམ་གསལ་བྱེད། རྣམ་ཐར་ལམ་གསལ་བྱེད་ལེའུ་དང་པོ་རེད། ཐར་ལམ་གསལ་བྱེད་ཁོ་རང་འདི་ག་དེ་ཡོད་མ་རེད། མཆན་ཁོ་རང་དེ་རེད། ཡི་གེ་ཁྲི་བརྒྱ་ནང་བྲིས་པ་རེད། ད་ང་ཚོས་དེ་འདྲ་ངས་ཉེ་ཆར་ལོ་རེ་བཞི་བྲིས་པ་རེད། ད་མཆན་དེ་ཁོ་རང་མང་པོ་ཞེ་པོ་ཡོད། ད་ངའི་རེ་བ་ལ། ད་ཐར་ལམ་གསལ་བྱེད་ད་དེ་ཞེ་དྲག་དཀའ་ལས་ཁག་པོ་མ་རེད། ད་དེ་བསྒྱུར་ཡ་དེ་རང་མཆན་དེ་དཀའ་ལས་ཁག་པོ་རེད། ད་ང་རང་དེ་གི་བོད་ཡིག་ནང་ལྟ་སོ་ཟེར་བཞག་ཁོ་ཚོས་དེ་གཞུང་ག་བ་ག་བ་ཕྱི་རོལ་འདོད་པ་དེ་ཕྱི་རོལ་གཞུང་ག་བ་ཡོད་མེད་དེ་ངས་བཙལ་ཡོང་གི། ཨོ་དེ་འདྲས་ད་དེ་འདྲས་ཡིན་ཙང་དེ་གཞུང་ཆེན་པོ་དེ་དེ་དཀའ་ལས་ཁག་པོ་ཡིན་ཙང་དེ་འདྲས་སློབ་སྦྱོང་བྱེད་ཡང་ཡིན་དེ་འདྲས་དཔེར་ན་ཆ་བཞག་ན། དེ་འདྲ་མང་པོ་བྲིས་པ་ད་ལྟ་དེ་འདྲ། ད་འདི་བྲིས་བྱས་ངས་མང་པོ་དེ་འདྲ་དེ་མཆན་མང་པོ་ཞེ་པོ་བྲིས་པ། ད་དཔེར་ན་རྒྱ་ཡིག་ལ་ག་རེ་བྲིས། སཾ་སྐྲྀ་ཏ་ག་རེ་བྲིས། བོད་སྐད་ལ་ག་རེ་བྲིས། ག་རེ་འདྲ་གི་འདུག་ག་རེ་འདྲ་གི་མི་འདུག་ཨོ་དེ་དེ་འདྲ་བྱས་ཏེ་ཁྱེད་རང་དང་ཁྱེད་རང་གི་ལོ་གཞོན་གཞོན་ཡིན་ཙང་སློབ་སྦྱོང་བྱས་ན་ཡག་པོ་རེད། ཁྱེད་རང་ངོས་ད་ཉིན་སེ་ལ་ར་མེད་ཏིག་ལ་མོ་ཡིན་གྱི་བཤད་གོ་བྱུང་། ཁྱེད་རང་སེ་ལ་གྲྭ་པ་རེད། ང་དེ་ལ་འགྲོ་ཞིག་རེད། ང་མི་འགྲོ་ཞིག་རེད། དེ་ལ་ཞུ་ནས་ག་རེ་ཕྱིན་རེད། ང་དེ་ལ་འགྲོ་མང་པོ་རེད། མི་ངས་འདི་ཀ་དགེ་བཤེས་མང་པོ་འདུག་ངས་འདི་འདྲ་ག་འདྲ་ག་འདྲ་རེད་ཀྱང་ཁོ་འདི་ལན་ནི་ལྟ་བ་རྒྱག་ཐུབ་འོང་བ་རེད། ལན་ལོག་ཁ་ནས་ཁྱེད་རང་ག་འདྲ་ཐག་ཆོད་ཡ་ཁྲིད་ནས་ངོ་མ་ངོ་མ་ངས་བྱམས་ཆོས་སྡེ་ལྔ་ཡོད་བ། བྱམས་ཆོས་སྡེ་ལྔ་ལ་དེབ་ཆེན་པོ་ཞིག་ངས་བྲིས་པས། སུ་ཙམ། རི་སུ་རིན་པོ་ཆེ་བ་དེ་ག་འདྲ་ཁྲིད་རིན་པོ་ཆེ། ཁྲིད་རིན་པོ་ཆེ། བྱམས་ཆོས་སྡེ་ལྔ་ལས་སླ་པོ་ར་ག་རེ་སྐད་དེ་ཡོད། དེ་རིན་པོ་ཆེ་ག་འདྲ་ཁྱིམ་དུ་ཀྱང་། དཔེར་ན་བྱས་བྱས་ན་བྱམས་ཆོས་སྡེ་ལྔ་ཚོ་ལས་སླ་པོ་དེ་དཔེར་ན། རྒྱུད་བླ་མ་ཟེར་བའི་དེ་བོད་པའི་དེ་རྒྱ་ནག་དེ་རྒྱ་ནག་དེ་སོ་རྒྱུད་བླ་མའི་འགྲེལ་པ་དེ་མ་གཏོགས་རྩ་བ་དེ་ཡོད་མ་དེ་ལས་པ་པོ་ཟེར་ཡོད་འགྲེལ་པ་ལོགས་པ་ཞིག་ཟེར་ཡོད། ཨ་ནི་བྱམས་ཆོས་སྡེ་ལྔ་ལ་ས་ཡོངས་ཤིང་ས་སྟེང་ལ་འགྲེམས་སོང་། ལོགས་པ་རེད། དེ་ཁྱེད་རང་དེ་མ་ཡིན་ག་འདྲ་ཐག་ཆོད་པ་ཟེར་ངེས། རིན་པོ་ཆེ་མ་རེད། ཁ་སང་སྔོན་མ་དེ་གི་རིན་པོ་ཆེ་སྔོན་ལ་ཀྲུང་ཡོད་པ་བློ་གསར་གླིང་གི་དགེ་བ་དེ་ལ་ད་ངས་དྲི་བ་དེ་ལན་ཏག་ཏག་འཕྲོད་མ་སོང་། ད་ལྟ་ང་ཚོས་ཞུ་དཀའ་ཡོང་དཀའ་ཤེས་ན་མི་མང་ཚོ་ཆུ་གོང་མ་རེད། ཁོ་ཚོ་གང་འདྲ་རེད། ད་དཔེར་ན་མི་མང་ད་ལྟ་ལོ་ཆུང་བ་ཚོ་ལ་བོད་ཀྱི་རིག་གཞུང་དེ་ཡ། མཁྲེགས་པོ་དེ་བཟོ་མེད་ལ་ཡ་ད་ཐབས་ཤེས་ལོ་ག་རེ་ཡིན་རེད། ཞུ་དཀའ་ཡོང་ལ་ཁོ་ཚོ་ཤེས་ན་ཁོ་ཚོ་ག་བ་གོ་རེད་ལྟ་མྱོང་བ་ཁོ་ཚོ་གོ་མ་རོགས་གི་རེད། ད་ཁོ་ཚོ་ང་ཚོའི་རིག་གཞུང་གཙོ་བོ་བོད་ཀྱི་རིག་གཞུང་དེ་ག་གི་སེམས་དགོས་རེད། ཁོ་ཚོ་ལས་སླ་པོ་ར་ག་རེ་ཡོད་རེད། ད་རིག་གཞུང་དེ་ངས་དེ་དེ་ཉིད་ངས་ལ་ཡིན། དཔེར་ན་བྱས་ན་གཞན་དཔེར་ན་བློ་གསར་ཤ་དེ་ཡོད་རེད་བ། ཁོ་ཚོའི་རིག་གཞུང་ཡག་པོ་རེད། དེ་སྐད་དེ་དེ་གྱིས་ལགས་སོང་། དེ་འདྲ་དཔེར་ན་གྲྭ་པ་ལོག་པ་ཡང་ཡོད་རེད། ཁྱེད་རང་ཡང་དེ་འདྲའི་ཚོར་བ་དེ་འདྲ་ ད་མི་རྒན་པ་ཚོ་བསླབ་བྱས། ཨ་ནི་རྒན་པ་དེ་ཡང་ལོ་གཞོན་པ་བསླབ་བྱས། དེ་བྱས་ན་ཡག་པོ་གནས་ཐུབ་ཡོད་པ་ཞིག་དང་། དེ་མ་ཐུབ་ན་གནས་ཐུབ་ཡ་ཁྱོན་ནས་ཡོད་མ་རེད། བླ་མ་གི་བཀའ་ཆོས་གནང་དེ་དེ་ཁྱོན་ནས་དཔེ་མཐོང་ཡོད་མ་རེད། མོ་དེ་དེ་ག་ད་དཔེར་ན་ཆ་བཞག་ན་དེ་ངས་རང་ཡིན་པ་དེ་བློ་བཟང་ཞབས་བརྟན་ལ་སོགས་པ་ད་རེད་རེད། དེ་སྔོན་མ་དེ་དཔེར་ན་དེ་བྱིན་རླབས་པའི་དགེ་རྒན་དེ་འདྲ་ཟུར་པ་དེ་འདྲ་ཡོད་ཀྱི་རེད། ཨོ་དེ་སྐད་ཡིན། ལོ་གཞོན་པ་བསླབ། ཁོ་ཚོ་མཐུན་རྐྱེན་སྤྲད་པ། མཐུན་རྐྱེན་དེ་གུས་ཞབས་བྱེད་དགོས་རེད་བ། དེ་བྱས་ན་གནས་ཐུབ་རེད་བ། དེ་མ་གཏོགས་དེ་ཐབས་ཤེས་ཡོད་མ་རེད། ཐབས་ཤེས་གཞན་པ་ཡོད་ཀྱི་རེད་དེ། དེ་ཐབས་ཤེས་གལ་ཆེ་ཤོས་རེད་སོང་ང་དྲན་གི་རེད། དེ་ནས་ཁོ་ཚོ་ལ་དེ་འོ་ཅག་ལ་རོགས་བྱེད་ཟེར་ག་ག་མཐུན་རྐྱེན་མ་སྤྲད་སུ་མི་འཚོ་བ་རྒྱག་པ་རེད། དེ་ཁོ་མཐུན་རྐྱེན་གྱི་གུས་ཞབས་ཀྱི་རྒན་ལགས་རྒན་ལགས་དེ། ད་ནི་ངས་དེ་དཔེར་ན་ཆ་བཞག་བོད་པའི་དེ་དགེ་རྒན་ལ་གུས་ཞབས་ཅིག་བྱེད་དགོས། རྒན་ལགས་རྒན་ལགས་ཟེར་ལབ་ན་ཡག་པོ་ཡོད་རེད། དེ་མཐོང་ཆེན་འགྲོ་དེ་ཁོ་དེ་བློ་བཟང་ལགས་ཟེར་དེ་ཡག་པོ་ཡོད་རེད། དེ་ཁོ་ཚོ་ནི་རྒན་བློ་བཟང་ལགས་ཟེར་དེ་དེ་ལབ་ན་ཡག་པོ་ཡོད་རེད། རྒྱ་དཔོན་ཚིག་འཇིགས་མེད་ལབ་རེད། དེ་བོད་པ་དེ་ལུགས་སྲོལ་མི་འདུག་བ། དེ་རྒྱ་ནག་དེ་བོད་ལ་དེ་རྒྱ་མིའི་གོམས་གཤིས་ཆགས་ནས་རྒན་ལགས་རྒན་ལགས་ཟེར་ཆགས་འདུག་བ། དེ་ཅང་ངའི་རྒན་པ་སློབ་སྦྱོང་ཡོད་མཁན་དེ་ཅང་ལ་དེ་ཚེ་རྒན་ལགས་རྒན་ལགས་དེ་གུས་ཞབས་རོགས་ཀྱིས་བྱས་ན་ཁོ་ཚོ་ཡག་པོ་ཡོད་རེད། དེ་ནི་རིག་གནས་ག་ལ་རང་ས་རེད། བཀྲ་ཤིས་བདེ་ལེགས། སློབ་དཔོན་ཐུ་རུམ་དགེ་རྩ་ལགས་དེ་རིང་འདིར་དཔག་བསམ་ཆོས་ཀྱི་གནང་བ་ཐུགས་རྗེ་གནང་ཞུ་ཡིན། ལོ་མང་པོ་ཅིག་སྔོན་ལ་ང་རྡ་རམ་ས་ལ་ང་ལས་ཀ་ག་རེ་ལོ་ཁ་ཤས་ཅིག་བྱས་མྱོང་ལ། དེ་དུས་སྐབས་ལ་ངས་དེ་དུས་ཁོང་བཀའ་ཟུར་སྐལ་བཟང་ཡེ་ཤེས་ལགས་ཀྱིས་ཁོང་སྐོར་ལ་མང་པོ་ཞིག་གསུང་གི་འདུག་དེ་ཡིན་ནའི་ཁོང་དེ་དུས་ལ་ཞལ་ཚུགས་མེད། ད་དེ་རིང་མཇལ་བ་དང་པོ་ཡིན། ཨ་ནི་མང་ཆེ་ང་ཚོ་ཡུ་ཊུབ་ལ་ང་ཚོ་ད་ལོ་གཞོན་པ་དང་ལོ་ཡུ་ཊུབ་དང་ང་ཚོ་སྔོག་ཡིན། མང་ཆེ་རྙེད་ཁག་པོ་ཞེ་པོ་འདུག་ཨ་ནི་ད་དེ་རིང་འདིར་ཕེབས་བྱས་ད་གླང་དར་མ་སྐོར་ལ་ད་ང་ག་དྲི་བ་ཞུ་ཡ་ཡི་མི་འདུག་ཤེས་ཀྱི་མེད། ད་ཡིན་ནའི་ད་ལོ་གཞོན་པའི་ཁུལ་ནས་ད་ང་ཚོ་བསམ་རྒྱ་ང་ཚོ་བསམ་བློ་ལ་ད་བོད་དང་ང་ཚོ་གནས་ཐུབ་མ་ཐུབ་ད་ང་ཚོ་བསམ་བློ་འདི་འཁོར་གི་ཡོད། ད་དེང་སང་ང་ཚོ་ཆ་ལ་རེད་བ། དེ་ཡིན་དུས་གང་ལ་ད་དེ་རིང་སྲིད་དོན་སྐོར་ལ་ཅིག་བཀའ་མོལ་ཅིག་ཞུ་ན་བསམ་སོང་། ད་ང་ཆོས་དང་རིག་གཞུང་སྐོར་ལ་ང་ཞུ། སྲིད་དོན་ང་མ་སོང་ཡག་པོ་མཐོང་སོང་། ང་ལབ་ན་ཡག་པོ། ག་ཡིན་ཟེར་ན་ཉེ་ཆར་སློབ་དཔོན་གྱིས་ད་Radio Free Asia ཡིན་ན་Voice of America ཅིག་ཕེབས་སོང་སྟེ་ཅིག་བཀའ་མོལ་ཅིག་གནང་སོང་། ཅིག་ཁྱུག་ཙམ་རིང་ལ་ཨིན་ཊར་བིའུ་ཅིག་འདུག་དེ་ལ་ང་དེ་ང་ལ་དེ་བྱ་ག་རེ་བུ་དེ་སྐོར་ཡིན་པ་རེད། ལགས། དེ་དུས་སྐབས་ལ་ཨ་ནི་ཁོང་སློབ་དཔོན་གྱིས་ཅིག་ད་ལྟ་ད་ལོ་མང་པོ་ཅིག་ད་སྐྱབས་བཅོལ་ཞུས་ཡོད་རེད་བ། ད་ཞུས་ཚེ་ད་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ལོ་རྒྱུས་ཅིག་ཡག་པོ་ཅིག་མཁྱེན་གྱི་ཡོད། ད་ལོ་ཁ་ཤས་སྔོན་ད་བོད་གཞུང་དགའ་ལྡན་ཕོ་བྲང་ད་མེད་པ་ཆགས། ད་ཆགས་སོ་རེ་ཞུས་རེད། ད་ང་ཚོ་ད་ཅིག་ད་གཞུང་གསར་པ་ཅིག་སླེབས་ཡོད་རེད་བ། ད་འདི་སླེབས་དུས་སྒང་ལ་སློབ་དཔོན་རང་གིས་ཟེར་དུས་སྒང་ལ་ཅིག་གཞུང་ད་ད་ལྟ་ང་ཚོ་སྒྲིག་འཛུགས་འདི་གིས་ད་ང་ཚོ་བོད་ཀྱི་རྩ་དོན་ཐོག་ལ་ཅིག་ལས་ཀ་ཅིག་བྱེད་ཕྱོགས་ཐོག་ལ་ཅིག་ག་འདྲས་ཅིག་དགོངས་ཀྱི་ཡོད་ན་འདི་ཅིག་བཀའ་སློབ་གནང་རོགས་གནང་། ད་ངས་དེ་གང་ཡིན་ཟེར་ན་ངས་སྔོན་མ་ངས་ད་ཁྱེད་རང་ཞུས་ན་ཡག་པོ་མ། ངས་དེ་དེབ་དེ་ངས་བྲིས་པ་རེད། ད་བློ་བཟང་ད་ངས་དེ་བྲིས་ནས་ད་ང་ལ་ད་ལམ་ད་སྐབས་དེ་དྲུང་ཆེ་དང་བཀའ་བློན་ད་ཡ་རྒྱུན་ལས་ཚོགས་སུ་ཡི་གེ་ཚོགས་བྱས་ཏེ་ད་ང་ལ་ད་ཡི་གེ་ལབ་ད་ང་བསད་ཡིན་ཟེར། ད་རྒྱ་ཆེ་ཇེ་མང་ཟེར་དངོས་གནས་ད་བོད་མི་ཡོངས་རྫོགས་ལ་ཚར་གཉིས་ཚུར་ད་ཨོ་ད་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱེད་ཨེ་མེད། སྐད་ཆ་རྒྱལ་བ་རིན་པོ་ཆེ་ངོ་རྒོལ་གང་ཡང་ཡོད་མ་རེད། སྐབས་དེ་ངས་ཁ་ཤས་བཤད་ཡོད་རེད། ད་ཆོས་དང་སྲིད་དེ་ལོགས་ཀ་བྱེད་དགོས་རེད། དེ་ངས་བྲིས་ཡོད་རེད། ཆོས་ཟེར་མཁན་དེ་མི་ལ་ཕན་པ་བྱེད། སྲིད་ཟེར་མཁན་དེ་བདེ་སྐྱིད་གཏོང་ས་རེད། དཔེར་ན་ཨ་མི་རི་ཀ་འདྲ་བོ་ཡིན་ན་གཅིག་ལ་བོད་པ་རོགས་པ་བྱེད་ཀྱི་རེད་པས་ཟེར་ན་ཨ་མི་རི་ཀའི་སྲིད་བློན་ཁོ་སྲིད་འཛིན་བ་རེད། ང་ཚོ་རྒྱ་བོད་ལ་ཕན་ཐོགས་ཡོད་ན་རོགས་པ་བྱེད་ཀྱི་ཡིན་ཟེར་གྱི་རེད། དེ་ཁོང་ད་ག་ཡོད་རེད། ཡིན་ཙང་དེ་ཆོས་དང་སྲིད་ལོགས་གང་ལྟར་བ་དེ་ཁོ་རང་དེ་ལོགས་ཀ་རེད་ཟེར་ངེས། དེ་ལོགས་ཀ་བྱས་ན་ཡག་པོ་རེད་ཟེར་ངེས་བཤད་མྱོང་། ཡང་སྐབས་དེ་ངས་དེ་བོད་ཀྱི་ཕ་དང་མ་ཡི་དུས་ཆེན་ཞིག་ཡོད་རེད་པ། ད་དེ་ཡིན་ན་བོད་ཀྱི་ཕ་ཡི་དུས་ཆེན་མ་ཡི་དུས་ཆེན་ཕུ་བོའི་དུས་ཆེན་སྲོང་བཙན་སྒམ་པོ་དང་བློན་པོ་མགར་ཁྲི་སྲོང་ལྡེ་འདི་ཚོ་མ་བཞག་དགོས་པ་རེད། དེ་བྱས་རྗེས་མེད་མཁན་བྱས་ན་ཡག་པོ་ཡོད་མ་རེད། དེ་རྒྱལ་ཡུམ་ཆེན་མོ་ལ་ལབ་ཡོད་སྐབས་དེ། ད་མི་ཚེ་དེ་ང་རྒྱལ་ཡུམ་ཆེན་མོ་དད་པ་ཡོད་རེད། དེ་སྲིད་དང་འབྲེལ་བ་ཡོད་མ་རེད། དེ་བྱས་ན་ང་རང་བསམ་བློ་ད་ཡང་དེ་ལབ་དགོས་རྒྱུ་མཚན་གང་ཡིན་ཟེར་ན་ང་བོད་པའི་ནང་ལ་ཆབ་སྲིད་ཐོག་ལ་མི་མཐོ་པོ་ཅིག་མི་གསུམ་བཞག་གི་ཡིན་ན་ད་ཕ་དང་སྲོང་བཙན་སྒམ་པོ་བློན་པོ་མགར་ཁྲི་སྲོང་ལྡེ་བཙན་དེ་གསུམ་རེད་ད། ལྷག་པར་ང་ཆབ་སྲིད་ནང་ལ་བྱ་ངན་ན་དེ་གསུམ་ལ་ངས་བྲིས་ཡོད། ད་ཁོ་རང་བློ་བཟང་མཁྱེན་གྱི་འདི་ནས་བྲིས་ཡོད་ནི། དེ་འདྲ་ཞིག་ང་རང་བསམ་བློ་ཡོད། དེ་ཡིན་ནའི་ད་ཡང་བསྐྱར་ངས་འདི་རེད་ལབ་ན། ད་ཡང་བསྐྱར་ངས་འདི་སྐད་ཆ་བཤད་ན་ཡང་བསྐྱར་དེ་ལས་ཕྱིར་བཏང་བྱས་ང་ལ་རྙོག་དྲ་ཡོང་གི་རེད། འདི་སྐད་ཆ་དེ་ངས་ཕྱིར་བཏང་ཟེར་འདི་སྤྲོ་བཏང་བྱས་འདི། ང་ལ་རྒྱལ་བ་རིན་པོ་ཆེ་མགོ་ལ་ག་བ་བྱས་ང་དད་པ་རྩེ་གཅིག་དད་པ། ད་ཉེ་ཆར་སྐུ་མདུན་ང་མཇལ་ཟེར། ད་ཁྱེད་རང་ཡི་གེ་ནང་བྲིས་ཀྱང་ཐུབ་གྲོགས་བློ་གཏོད་མིན། ང་མཇལ་བ་ཡར་ཤོག་ཟེར་ཁོང་། ཨ་ནི་ད་དེ་ད་ཁྱེད་རང་ཕར་བོད་ལ་སློབ་གྲྭ་ཕྱིན་ན་ཆོས་མང་པོ་སྲིད་ལ་ཕན་གྱི་འདུག་སྐུ་མདུན་བཀའ་གནང་འདུག་ཡི་གེ་ནང་ལ་དེ་དད་དམ་འགྱུར་བ་མེད་པ་དང་དམ་ཕྲུག་ཁོང་གནང་ཡོད། དེ་ང་རྒྱལ་བ་རིན་པོ་ཆེ་ང་མགོ་ཚོས་ག་བ་བྱེད་ཀྱི་རེད། ད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གསུངས་པ་ཐམས་ཅད་ངས་དེའི་བདེན་པ་ལ་ངས་ཞུ་ཐུབ་མ་རེད། རྒྱལ་བའི་བཀའ་ལ་དྲང་དོན་དུ་མེད་ན་མང་པོ་ཡོད་པ་དེ། དེ་དཔེ་དེ་རྗེ་ཡབ་སྲས་ཡིན་ན་ལྟ་བ་མཐུན་པོ་མ་རེད། ཁོ་ཁ་ཁ་ཡོད། ངས་རྒྱལ་བ་རིན་པོ་ཆེ་དགོངས་པ་ཞིག་ཡོད་ཀྱི་རེད། ང་ཡང་ང་མི་རེད་བ། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས། སྤྱན་རས་གཟིགས་ན་མི་གཅིག་པ་ཡོང་གི་མ་རེད། དངོས་གནས་རེད། ངས་ད་དེ་ལབ་ན་ཡག་པོ་ཡོད་མ་རེད། གང་ཡིན་ཟེར་ད་དེ་ཡང་འཁྲུག་ཕྱིན་ཕྱིན། ལགས་རེད། དེ་ད་དེ། དེ་ལབ་ཡ་དཀའ་ལས་ཁག་པོ། ད་ལྟ་ང་དེ་ཞུ་མེད་ད། ཤེས་ན། དེ་རིང་གཅིག་གསུངས་སོང་ང་། རྒྱལ་བ་རིན་པོ་ཆེ། རྒྱལ་བ་ལྔ་པ་ཆེན་པོ་ཨ་ནི་ཁ་ཚ། ངས་ཁྱེད་ཀྱིས་དེ་དབུ་སྐོར་ཅིག་གསུངས་སོང་། འདི་གནས་ཆུང་གསུངས་པ་རེད། གནས་ཆུང་ག་བ་ཡ་རེད། ད་ལྟ་འདི་སྔོན་མ་ངས་ཝཱ་ར་ཎ་སི་སྐད་ཆ་བཤད་རེད། བཤད་ནི། ཚུལ་ཁྲིམས་ཀ་ས་ལས་གསུངས་སོང་། ད་སངས་རྒྱས་བཀའ་ལ་ཉན་གྱི་ཡོད་མ་རེད་ཟེར་གྱི་འདུག་ཟེར། ངས་འདི་ལབ་ཡོད་མ་རེད། དེ་སྐད་ཆ་བདེན་པ་ལྟ་བུ་རེད། སངས་རྒྱས་བཅོམ་ལྡན་འདས་གསུངས་ན་གཅིག་པ་རེད། མི་དཀྱུས་མ་ཞིག་གསུངས་ན་གཅིག་པ་རེད། ནང་དོན་གང་གི་རྩ་ཆེ་འདུག་ནང་དོན་ཡག་ཡིན་ན་དེ་གཞི་བྱེད་དགོས་རེད་མ་གཏོགས། དེ་སངས་རྒྱས་བཅོམ་ལྡན་འདས་གསུངས་པ་དེ་ཡག་པོ་རེད་ཟེར་ཁས་ལེན་བྱེད་དགོས་ཡོད་མ་རེད། མི་གཅིག་གིས་དེ། མི་སྐྱོ་པོ་ཅིག་དང་དེ་ཡི་གཞི་བྱ་རེད་ཟེར་ལབ་དགོས་ཡོད་མ་རེད། ཁོ་རང་ནང་དོན་ཡག་མེད་ཡང་དོན་ནང་དོན་ལ་འགྲོ་དགོས་རེད་ཟེར། དེ་འདྲ་ཞིག་མི་བཤད་ཨ། ད་ཅང་ངས་ཚེ་ཡང་ཅང་དེ་འདྲ་འགྲོ་ཉེན་ཁ་དང་ངས་དེ་འདྲ་རེད། དེ་ཁྱེད་ཀྱི་སྤྲུལ་སྐུ་དེ་ཡ་གྲྭ་པ་རྒན་པ་ལ་ཡ་གང་འགྲིག་གི་ཡོད་མ་རེད། ཡོང་བ། དེ་ལྡོག་ནས་རོ། ང་ཚོ་བོད་ཀྱི་དེ་གསང་སྔགས་རྡོ་རྗེ་ཐེག་པ་མ་རེད་བ། བོད་དེ་གསང་སྔགས་ཡིན་དུས་ད་ནི་གསང་སྔགས་ཀྱི་ནང་ལ་བླ་མ་ཆེན་པོ་དེ་འདྲ་ཡིན་ནའི་དཔེར་ན་དེ་འདྲ་མི་སྐྱ་ཕལ་པ་དེ་འདྲ་ནས་ཆོས་ཞུ་ནས་བྱེད་ཀྱི་འདུག་གསང་སྔགས་དེ་དེ་འདྲ། ང་ཚོ་བོད་པ་དེ་གསང་སྔགས་ཟེར་མཁན་དངོས་གནས་ཐང་པ་ཡ་རྒྱ་ཆེན་པོ། གསང་སྔགས་ཟེར་མཁན་གསང་སྔགས་ཕྱི་སྒྲུབ་པ་ནང་གསང་སྔགས་ལ་དེ་ཕྱི་ལོགས་ཀུན་སྤྱོད། ཐེག་ཆེན་གྱི་ཡིན་ནས་དེ་འདྲ། ཐེག་ཆེན་ཡིན་ནས། དེ་བོད་དེ་ཆོས་དེ་གསང་སྔགས་རྡོ་རྗེ་གསང་སྔགས་ཀྱི་ངོས་ནས་བྱས་ན་ད་ཁྱེད་རང་གསུངས་པ་ངོས་ནས་བྱས་ན་དེ་གང་ཟག་ཇོ་བོ་དཔལ་ལྡན་ཨ་ཏི་ཤ་གི་ལ་དེ་གསུངས་དེ་གསང་སྔགས་གསུངས་ན་འགྲིག་མེད། ཨེ་ནི་དེ་གང་ཟག་དེ་དེ་གང་ཟག་ལ་འོང་འདི་ལྟར་རེད་བ། ད་དེང་སང་ད་དཀྱིལ་འཁོར་དང་པུ་ར་མི་མང་གིས་བཀྲམ་གནང་གི་ཡོད་རེད། ད་དབང་ཆེན་ཡིན་ན་དཔེ་མི་མང་ཚང་མ་ལ་གནང་གི་ཡོད་རེད་བ། ད་དེ་གསང་སྔགས་རྡོ་རྗེ་ཐེག་པ་དང་ད་དེ་ནི་དྲི་བ་གཉིས་པ་དེ་ལ་ངས་དེ་ཤོད། བོད་རང་བཙན་དེ་ད་ལྟའི་དང་པོ་ཤོར་རེད་ཀྱི་སྔོན་མ་སྔོན་ལ་ཤོར་རེད། རང་བཙན། དེ་བོད་ཀྱི་རང་བཙན་དེ། རང་བཙན་ད་ང་ཤེས་ཀྱི་མི་འདུག་རང་བཙན་ཤོར་ལམ་སང་ད་ལྟ་དེ་མ་རེད་ད། དེ་དེ་ནས་ཚང་འབྲེལ་བ་ཡོད་རེད་ད། དང་པོ་ཆོས་རྒྱལ་འཕགས་པ་ནས་སུ་ད་བར་འབྲེལ་བ་ཡོད་རེད་ད། དེ་གང་ཟག་རྒྱ་ནག་ཡང་དེ་ཟེར་གི་བོད་རྒྱ་ནག་གི་ཚོང་རྫས་བསྒྲུབ་པའི་སྐབས་ལ་རང་བཙན་ཡིན་ཟེར་གི་བ་རེད། རང་བཙན་ཤོར་རོ། ད་དེ་དེ་ག་རང་བཙན་ཡིན་ཟེར་བ་རེད། ད་དེ་ཀྲུང་གོ་ཆོས་རྒྱལ་འཕགས་པ་མར་ཕེབས་བྱས་ཨ་ནི་རྒྱ་ནག་གི་རྒྱ་ནག་རྒྱལ་པོས་ཨ་ནི་བོད་ནང་ང་ཕུལ་བྱུང་ཟེར་བ་རེད། ཨ་ནི་ཁོ་དམ་ཕྲུག་གི་རྒྱ་ནག་གི་བེད་སྤྱོད་བཏང་དགོས། དེ་ནས་སོག་པོའི་འོག་ལ་ཅིག་ཤོར་རོ། ད་དེ་ང་ཚོ་སོག་པོ་ཡིན་ཟེར་བ་དེ་རྒྱ་ནག་གི་ད་ལ། ད་དེ་སྐད་ཆ་ཁ་ལ་ཁ་བོ་ད་དཔེར་ན་ཆིང་རྒྱལ་པོ་ཡོད་པ་དེ་ཡང་ཅིག་གང་ཟག་མན་ཇུ་རེད། དེ་བོད་པས་དེ་ད་གང་དེ་རྒྱ་མི་མ་རེད་ཟེར་གི། ད་དེ་སྐད་ལ་ཁ་བོ་རེད། གང་ཁ་ཅིག་ནས་ཤེས་པ་ཀུབ་ལའི་ཁང་གི་འདི་དང་མ་ད་དེ་ད་འཛམ་བུ་གླིང་ག་འདྲས་མི་འོང་ཟེར་དེ་ཚེ་གི་མ་ང་ཚོ་དཔེར་ན་མིང་རྒྱལ་རབས་སྐབས་ན་ད་རང་དེ་མ་ག་འདུག་ཨ། ཡིན་ཙང་དེ་ད་ཐོབ་དེ་ཆོག་རེད་མ་རེད། ད་དེ་རེད། དེ་ལམ་སང་དེ། དེ་ནི་དེ་ག་ལེ་ག་ལེ་མ་ཆོག་དེ་ནི་ག་ལེ་ཡ་དེ་ཡ་དེ་འགྲོ་གི་བ། ཁོ་ང་ཚོ་བོད་པའི་དབུ་བླ་བྱས་ཏེ་ཟེར་ན་ཁོ་ཚོ་མ་གི་བསམ་སྟངས་དེ་དམ་ཕྲུག་བྱས་དེ་ཡིན། འོ་འདི་འདྲས་ཡིན་ད་དེ་ད་ལྟ་ཤོག་ཟེར་མཁན་མ་རེད། ཤོག་ཡ་དེ་ཤོག་ཡ་ ད་ལྟ་ཤོག་རེད་དེ་རང་དཔེ་ད་རྩ་བ་ནས་ཤོད། དཔེར་ན་ཆ་བཞག་ན་ར་རྒྱལ་བ། དཔེར་ན་རྒྱལ་བ་13་པ་ཡོད་པ། རྒྱལ་བ་13་དེ་རྣམ་ཐར་དང་རྒྱལ་བ་13་རྣམ་ཐར་ནང་ལ། རྒྱལ་བ་13་དེ་ད་རྣམ་ཐར་བོད་ཡིག་ནང་བྲིས་ཡོད་ད། ད་པོ་ཏ་ལ་རྒྱལ་པོ་ནས་ཨ་ནི་རྒྱལ་བ་13་པ་དེ་རང་ཚོ་སྐུ་དྲག་བོད་ལོ་ཞིག་གོང་མ་ཆེན་པོ་ང་དེ་ད་ང་དེ་ཐུགས་རྗེ་ཆེ་ཟེར་ཏེ་ཞུ་ཡོད། དེ་རྒྱལ་བ་ལུང་རྟོགས་རྒྱལ་པོ་ནས་གསུངས་ཡིན། དཀའ་ལས་ཁག་པོ་ཡོད་རེད་ད། དེ་འཇར་པན་སྐད་འདི་ཡོད་རེད་ཁ་སང་། མེ་མེད་ས་ལ་དུ་བ་མེད་ཟེར། མེ་མེད་ན་དུ་བ་ཡོང་གི་མེད་ཟེར། རྒྱུ་མཚན་དེ་ཡོད་རེད། ཡིན་ད་དེ་ད་དེ་ད་ཅིག་ད་ལྟ་ང་ཚོ་ཆེ་བ་རེད། དེ་ལོ་རྒྱུས་ཀྱི་མགོ་མ་ཕྱིན་ན་དཀའ་ལས་ཁག་པོ་རེད། ང་ཡིན་ཅིག་བྱེད་པའི་ནང་ང་རང་གི་ད་ལྟ་སེམས་ལ་དེ་རྣམ་རྟོག་ཐེ་ཚོམ་ཤོག་ཅིག་འདུག་ར། དང་པོ་དེ་ངས་དྲི་བ་ཅིག་དགའ་ལྡན་ལགས་ཀྱིས་དྲི་བ་གནང་སོང་ཟེར་ཤོད་ཅིག་དགའ་ལྡན་ཕོ་བྲང་ད་ལྟ་མེད་པ་ཆགས་ཡོད་མ་རེད། སྐུ་མདུན་བཞུགས་རེད། ཆོས་དང་སྲིད་གཉིས་ཏིས་ཁ་ཁ་ཆགས་པ། དགའ་ལྡན་ཕོ་བྲང་མེད་པ་ཆགས་ཡོད་མ་རེད། ད་ལྟ་ཡོད་རེད། ད་ཡིན་ནའི་ཆོས་ད་བླ་བྲང་ཆགས་ལ་རེད། དགའ་ལྡན་ཕོ་བྲང་སྲིད་དེ་མ་ཡོད་ཤག་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། དགའ་ལྡན་ཕོ་བྲང་ཡོད་རེད། འདི་ཡོད་རེད། གཅིག་དེ་ཨ་ནི་དེ་ང་ཟེར་ཤེས། གཉིས་པ་དེ་གིས་བོད་མི་ད་ལྟ་ས་ཡ་6་གསུངས་སོང་ང་། དེ་ང་ཚོ་བོད་མི་ས་ཡ་6་དེ་ང་ཚོ་རྒྱལ་རབས་ནང་བོད་པའི་གི་ས་ཡ་6་དེ་ཡོད་རེད་བ་ལ། ད་བོད་མི་ས་ཡ་6་དེ་གཅིག་དེ་བསད་ནས་ས་ཡ་5་ཡོད་རེད་ཟེར་གསུངས་པ་ཡིན་ན། ད་ལྟ་མཁས་དབང་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་སློབ་ཕྲུག་མང་པོ་ལ་བཀའ་མོལ་གནང་ག་ཕེབས་ཀྱི་རེད། ཡང་མི་ཚང་མ་སེམས་ལ་དོགས་པ་འདྲ་བོ་སླེབས་ཀྱི་རེད། དེ་ང་ས་ཡ་6་དེ་རང་འཇགས་ག་ཟེར་ན་བོད་མི་ས་ཡ་6་ཡོད་པ་དེ་རང་འཇགས་བཞག་རོགས་གནང་ཟེར། ང་ནི་ལ་རེ་མི་སེམས་ལ་དོགས་པ་འདྲ་བོ་སླེབས་ཀྱི་རེད། དོགས་པ་སྐད་ཆ་བཤད་རྒྱུ་མ་རེད། མ་རེད་མ་རེད། ངས་ཀྱི་ལ་རེ་གསུངས་པ་ད་ག་བདེན་པ་རེད། ས་ཡ་1་བསད་པ་ན་ང་ཚོ་ས་ཡ་5་མ་ཤི་ལྷག་ཡོད་མ་རེད། ཡིན་ནའི་དེ་མི་འབོར་ཡར་འཕེལ་དགོས་པ་ཨེ་འདི་ས་ཡ་6་དེ་ས་ཡ་1་ཕྱི་ཚོགས་ལ་ཁ་ཚབ་ད་བོད་ནང་ལ་མི་འབོར་བོད་ནང་ད་ཞེ་དྲག་མི་འབོར་འཕེལ་ཡོད་ད་མི་གི་ཐོབ་ཐང་སྤྲད་དགོས་མ་རེད། ཡིན་ནའི་ད་ཕྱི་རྒྱལ་ལུང་པ་ལ་ད་མི་མང་པོ་ཆགས། བོད་ལ་མི་འབོར་ཞེ་པོ་འཕེལ་དགོས་པ་ད། དེ་ཕྱི་དུ་དམ་པོ་བཟོས་ཡོད་ར། གཅིག་མ་ཕྱི་རྒྱལ་ཆོག་པ་མ་རེད། བོད་ལ་གྲོང་གསེབ་ལ་མི་འཕེལ་ཏེ་དཔེ་དཀའ་ལས་ཁག་པོ་དེ་ཆ་མི་རེ་རེ་མི་བཟོ་གི་ཡོད་མ་རེད། དེ་ང་ཚོའི་ལུང་པ་གྲོང་གསེབ་ཆུང་ཆུང་དཔེ་མི་འཕེལ་དང་འཕེལ་དང་འཕེལ་མི་འཕེལ་གི་ཡོད་རེད། ཨ་ནི་མི་འཕེལ་གི་ཡོད་ར་ད་ས་ཡ། ད་མི་རིགས་རེ་མི་བཟོ་ཆོག་ཡོད་མ་རེད་བ། གྲངས་ཉུང་མི་རིགས་སྤུ་གུ་གཉིས་བཟོ་ཆོག་གྲོང་གསེབ་ང་ཚོ་གྲོང་གསེབ་ཡོད་རེད་བ། དེ་སྐད་དེ་མེད་ཀྱི་སྤུ་གུ་མང་པོ་སྐྱེས་འདུག་སྤུ་གུ་སློབ་གྲྭ་བཏང་ཡོད་རེད། སྤུ་གུ་དཔེ་མི་མང་པོ་ཡོད་རེད། མ་འོངས་ད་ང་རང་གི་བསམ་ཚུལ་ལ་མ་འོངས་པ་ལ་འདི་སྤུ་གུ་ཚོ་ལ་ས་ཡ་5་ལབ་ན་ཡང་ང་ཚོ་མི་འབོར་དྲུག་ས་ཡ་6་ལས་མེད་པ་ལ་ཡང་མར་བཅག་མ་འོངས་པ་ལ་ད་འདི་བོད་པ་ཉུང་ཉུང་ཅིག་ལས་མི་འདུག་ད་ཟེར་ཞིག་ད་ང་ཚོ་གྲངས་ཀ་ནི་རྒྱག་གི་མ་རེད་བ། ད་འདི་རྒྱལ་རབས་དེ་རྒྱལ་རབས། རྩ་བའི་རེད་བ། ཨ་ཅག་ལགས་ཁྱེད་རང་འདི་བོད་པའི་མི་འབོར་དེ་སྟངས་དེ་དུས་རབས་13་པའི་ནང་ལ་བྱུང་བ་དེ་དེ་ལ་ཁྲི་སྐོར་13་དེ་བྱུང་སྟེ་སོག་པོ་ཡུལ་ཚོ་དེ་ཡོད་རེད། དེ་མ་གཏོགས་བོད་པའི་ལོ་རྩིས་རེད། ས་ཡ་6་ཟེར་བོད་པས་རྩིས་རྒྱག་གི་ཡོད་རེད་མ་གཏོགས་ས་ཡ་6་ཁོང་དངོས་གནས་དེ་ཡིག་རྩིས་རྒྱག་མཁན་ཁྱོན་ནས་ཡོང་བ་ད་ཚེ་ཚེ་ཟེར་ད་དེ་ལབ་བཞག་པ་ད་དཔེར་ན་ཆ་བཞག་ན་ད་དཔེར་ན་ལུང་པ་རེ་ལ་དཔེར་ན་ལུང་པ་དེ་མི་ཡིན་ན་དཔེར་ན་དེ། ད་བྱང་ཐང་ལ་མི་ཉུང་འདི་སྐད་དེ་དེ། ད་དཔེར་ན་ད་ངས་རང་གི་མི་འདི་དཔེ་ས་ཡ་6་ཡོད་ཟེར་ག་ནས་ག་ནས་ཡོད་རྩིས་རྒྱབ་ཟེར་ན་འདི་ལ་ཡ་ཁྱོན་ནས་མ་ཡོང་། ལ་རེད། རྩིས་རྒྱབ་ན་ད་གཅིག་བྱས་ཨ་ནི་གཅིག་འདི་རེད། ད་ལྟ་ང་ད་གིན་གཅིག་གསུངས་སོང་། བུད་མེད་དེ་ཡང་བུད་མེད་ཚོ་ལ་དེ་དམའ་འབེབས་བཏང་གི་འདུག་ཞུ་གི་མེད་རེད་བ། དེ་སེམས་པ་ནང་ལ་ཡང་སེམས་པ་ལ་མི་ཚང་མ་གི་སེམས་ལ་རྣམ་རྟོག་རོབ་ཏུ་སྐྱེ་གི་རེད་བ། བུད་མེད་ལ་ཡང་དེ་ང་ཚོས་འཛམ་བུ་གླིང་རྒྱལ་ཁབ་ག་བ་ཡིན་ནའི་ཆེ་མཐོང་ལྡན་པའི་གི་མཐོང་ཅིག་ག་བ་ཡིན་ནའི་ཡོད་རེད་བ། ཨ་ནི་དེ་ནང་བཞིན་བུད་མེད་ཀྱི་ཐོག་ལ་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ལ་ཨ་ནི་རྒྱལ་པོ་ཡིན་པའི་སྐབས་ལ་ཆོས་དང་ཁོ་རང་ཆོས་དང་སྲིད་གཉིས་ཆར་གྱི་ཐོག་ནས་ད་ག་ཚོད་ཆོས་ལམ་མི་གི་ཀུན་སྤྱོད་ཡར་རྒྱས་བཏང་ཡས་དང་ཨ་ནི་དེ་ནང་ལ་ད་མི་སྤྱི་ཚོགས་དེ་ཡག་པོ་ཡོང་ཡས་ལ་ཨ་ནི་ཀུན་སྤྱོད་དང་ད་དེ་ཚོའི་ཐོག་ནས་ཨ་ནི་བསླབ་བྱ་དང་ཨ་ནི་དེ་ཁྲིམས་དང་ཉེས་སྤྱོད་གཙང་མ་16་དང་ལྷ་ཆོས་དགེ་བ་10་དང་དེ་ཚོ་ཚུལ་ཁྲིམས་དང་དེ་ཚོ་སྲུང་དགོས་རེད་གསུངས་ཡོད་ར། དེ་གསུངས་དེ་གསུངས་ཡོད་མ་ཟེར་དེ་ངས་དེ་གསུངས་ཡོད། དེ་ཚོ་འདི་གས་དེ་ད་ལག་ལེན་འཁྱེར་ནས་ཨ་ནི་མི་གཤིས་ཀ་བཟང་པོ་སྤྱོད་པ་ཡག་པོ་བྱེད་དགོས་རེད་གསུངས་ཡོད་ར། དེ་བུད་མེད་ཀྱི་ད་ལྟ་བུད་མེད་ཚོགས་པ་གི་ཅིག་ གསུངས་སོང་། འོན་ཀྱང་བུད་མེད་ལ་བུད་མེད་ཀྱི་ཁ་ལ་མ་ཉན་གསུང་ཡས་ཅིག་འདུག་ཨ། དེ་ཡང་དེ་ མི་ཆོས་གཙང་མ་ཅིག་མ་ཅིག་འགྲིག་ཡོད་རེད། གཅིག་བྱས་ཨ་ནི་གཅིག་འདི་རེད། ཨ་ནི་ད་ཐ་མ་དེ་ང་ཞིག་ཐ་མ་དེ་ནི་ད་ལྟ་འདི་རོ་ཁ་ས་ང་རང་གོང་ལ་ཕེབས་ཡིན་འདིར་གཅིག་བྱས་ན། བོད་ལ་ཆོས་ཡོད་མ་རེད་གསུང་ཡས་དེ་ཨ་ནི་དེ་ད་ཅི་གཅིག་གསུངས་སོང་། ང་གོ་ནོར་ཐེབས་ཡིན་གྱི་རེད། ད་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་ཡང་དག་པའི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་ཕུང་84000་གི་མར་ཕབ་གནང་ཡོད་ར། དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ད་ག་རང་གསུངས། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ཨ་ནི་གཏིང་ཟབ་པོ་ཡངས་ཤིང་རྒྱ་ཆེན་པོ། ཨ་ནི་རྦད་དེ་ང་ཚོས་རྟོགས་དཀའ་བ། ང་ཚོ་གཟབ་གཟབ་བྱས་ནས་ནང་པའི་ཆོས་དེ་གཟབ་གཟབ་ཞེ་པོ་བྱས་ཏེ་གཏིང་རིང་པོ་བྱས་ཏེ་མི་ཚང་མ་སློབ་སྦྱོང་བྱས་ནས་ཆོས་ཀྱི་ནང་ནས་ད་ང་ཚོ་ཆོས་དེ་ཡག་ཤོས་རེད་ཟེར་གསུང་གི་ཡོད་མ་རེད་གསུང་རྒྱུ་རེད། ཡིན་ནའི་ཆོས་ཀྱི་ད་མི་ལ་སེམས་ལ་བདེ་བ་སྟེར་མཁན་དེ་ཨ་ནི་ནང་པའི་ཆོས་དེ་རེད་ཤག་ཨ་ནི་དེ་ད་ཧ་སོ་དེ་འདྲས་ཀྱི་ཅིག་འདུག་བ་ལ། ཨ་ནི་ཆོས་ཡོད་མ་རེད་གསུང་མཁན་དེ་ང་ལ་ཏིས་ཡང་ཐེ་ཚོམ་འདྲ་བོ་རེད། ངས་ཆོས་ཡོད་མ་རེད་གསུང་གི་མ་རེད། ཨ་ནི་ང་ཐེ་ཚོམ་ང་ཚོ་བོད་ལ་ཆོས་ཡོད་རེད་བ། སངས་རྒྱས་ཆོས་མ་དར་གོང་བོན་པོའི་ཆོས་ཡོད་རེད། དེ་རྗེས་ལ་ཨ་ནི་ནང་པའི་ཆོས་དར། ཆོས་མེད་པ་དེ་ལ་ཡོད་མ་རེད། ཆོས། རྒན་ལགས་སླར་ཡང་བཀའ་འདྲི་ཅིག་ཞུ་ཆོག་སྤྱིར་བཏང་གི་ང་ཚོ་བོད་རང་བཙན་སྐབས་ཀྱི་ནས་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་དཔེར་ན་མདོ་དབུས་ཁམས་གསུམ་གྱི་འབྲེལ་བ་དེ་ཙམ་གྱི་ཡག་པོ་མེད་པའི་གནས་ཚུལ་ཅིག་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ངས་ཤེས་ཚོད་ལ་ཡ་དཔེར་ན་ཁམས་ཨ་མདོ་བརྒྱུད་འདི་ནས་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ཡང་ན་དབུས་ངོས་དེ་འདྲ་ལ་ཡོང་དུས་ཙམ་པ་ཨ་ནི་བོད་ལ་འགྲོ་གི་ཡིན་ཟེར་ཡ་དེ་མ་གཏོགས་ཅིག་ཡང་ན་བོད་དབུས་ཡང་ན་བོད་ཀྱི་རྒྱལ་ས་ལྷ་སར་འགྲོ་གི་ཟེར་ཡ་གི་ཅིག་མི་ཚོའི་སེམས་ནང་ལ་ཡང་སེམས་པའི་བག་ཆགས་ཟེར་ན་རེད། སེམས་ནང་ལ་གོམས་གཤིས་དེ་འདྲ་ཅིག་མེད་བསྡད་པའི་གནས་ཚུལ་ཅིག་ཡོང་གི་ཡོད་རེད། འདི་ཡོང་དུས་ཙམ་པ་དེའི་རྒྱུ་མཚན་ད་ཅིག་དཔེར་ན་འགྲེལ་བཤད་རྒྱག་ནས་འགྲེལ་བཤད་མང་པོ་ཞུ་ཚར་རེད། དབུས་དཔེར་ན་མདོ་དབུས་ཁམས་ནས་ཁམས་དང་ཨ་མདོ་བརྒྱུད་ནས་ཡང་དབུས་བརྒྱུད་ལ་ཡོང་དུས་ཙམ་པ་ང་བོད་ལ་འགྲོ་མིན་ཟེར་ལབ་དགོས་རེད་བ། ད་དེའི་ཁོང་ཚོའི་སེམས་ནང་ལ་བག་ཆགས་བསམ་བློའི་བག་ཆགས་དེ། ཨ་ནི་དུས་ཡུན་ག་འདྲ་ཅིག་ནང་སླེབས་བསྡད་པ་རེད་བ། སྐབས་གཅིག་དེ། གཉིས་པ་དེ་ད་དེ་རིང་ཞུ་བ། ང་ད་རིང་གཉིས་པ་དེ་ལམ་སང་ཞུས་ཆོག་ང་ལ་དེ་ནི། དེ་རིང་ཁ་སང་དཔེར་ན་དེ་རིང་ཁ་སང་འདྲ་བ་ཡིན་ན་བོད་ནང་ལ་འཚར་ལོངས་བྱུང་བཞིན་པའི་བོད་པ་གཞོན་སྐྱེས་བཙན་བྱོལ་ནང་ལ་གནས་པ་ཐ་ན་ཅིག་མདོ་དབུས་ཁམས་གསུམ་གྱི་མི་མང་དེ་གའི་ཚང་མ་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་ཟེར་དུས་ཙམ་པ་སེམས་ཀྱི་ནང་ལོགས་ནས་སེམས་ཐག་ཉེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཆགས་དགོས་རྒྱུ་མཚན་དང་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཆགས་ཡོད་རེད། འོ་འདི་སྐོར་ལ། རྩ་བའི་བ་དེ་ཨ་མདོ་དེ་བོད་ཁོ་རང་བོད་པ་ཡིན་བསམ་སྟེ། ད་ཁོང་གང་ཡིན་ཟེར་ན་ལྷ་ས་དེ་བོད་ལ་འགྲོ་ཟེར། དེ་ཨ་མདོ་ཚིག་མ་དང་མངའ་རིས་ཡོད་བ། བོད་མངའ་རིས་ནི་ལྷ་ས་འགྲོ་མིན་དེ་བོད་ལ་འགྲོ་ཡིན་ཟེར་གི། ད་དེ་གང་ཡིན་ཟེར་བོད་ཀྱི་དེ་རྒྱལ་ས་ལྟེ་བ་ལ་འགྲོ་ཡིན་བསམ་གི་ཡོད་བ། སེམས་ལ་ཁོ་ཚོ་ཁོ་རང་ད་དཔེར་ན་ཨ་མདོ་ཚང་མ་ཁོ་ཚོ་དཔེ་ཞེན་ཞེ་པོ་རེད། དཔེར་ན་སྐུ་མདུན་འཁྲུངས་ས་བྲིས་ཐུབ་པ་དེ་བོད་སྐད་མི་ཤེས་བོད་མང་པོ་རྒྱ་ཁོ་ཚོ་ང་ཚོ་བོད་པ་ཡིན་ཟེར་ཁོ་ཚོ་ཡིན་གཅིག་མིན་གཅིག་ད་དེ་ང་ཚོ་བོད་པ་དེ་ག་ས་དེ་དངོས་གནས་བྱས་ན་ད་ཨ་མདོ་དེ་བསྟན་པ་སྔ་དར་སྐབས་ལ་བོད་ཤུགས་ཆེ་བ་ཡོད་མ་གཏོགས་རྗེས་ལ་ཕྱི་དར་སྐབས་ལ་དངོས་གནས་ས་སྐྱ་སྐབས་ལ་ཡོད་མ་རེད། ས་སྐྱ་ག་ཆོལ་ཁ་གསུམ་ལ་ཡོད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། བདེན་པ་ཡོད་མ་རེད། དེ་ད་ང་ཀ་བའི་དེ། ས་སྐྱ་ག་ཆོལ་ཁ་13་རེད། དེ་མ་གཏོགས་སྐད་ཆ་ཡོད་མ་རེད། ད་ཡིན་ན་དེ་འགྲིག་གི་རེད་དེ། ད་དེ་འགྲིག་གི་རེད་དེ། ད་དེ་ཨ་མདོ་ཚོ་ཁོ་སེམས་ལ་དེ་ང་ཚོ་བོད་པ་ཡིན་བསམ་པ་ཅིག་ཡོད་རེད། ད་དེ་གང་ཡིན་ཟེར་ཡོང་རྒྱུ་མཚན་ཡིན་ཟེར་ད་ཡིན་ཡང་ང་ཚོ་བཀའ་འགྱུར་དེ་སྐད་ཡིག་གཅིག་པ་རེད་བ། སྐད་ཡིག་གཅིག་པ་རེད། ལོ་རྒྱུས་གཅིག་པ་རེད། ཆོས་གཅིག་པ་རེད། མི་རིགས་གཅིག་པ་རེད། ད་སྐད་དེ་ད་དེ་ཁམས་སྐད་ག་རེ་ལུང་པ་ལ་སྐད་ལུགས་ཅིག་ཡོད་རེད་མ་གཏོགས་སྐད་ནི་གཅིག་པ་རེད། ཨ་ནི་ཆོས་ནི་གཅིག་པ་རེད། མིག་མདོག་ནི་གཅིག་པ་རེད། དེ་ནི་ད་དེ་གི་ཁ་ལག་ནི་གཅིག་པ་རེད། དེ་ཡིན་ཙང་ཁོ་སེམས་ཐག་ཉེ་པོ་ཡོད་རེད། དེ་སྔོན་མ་ཨ་མདོ་དེ་གྱད་དཔེར་ན་ཁོ་ཚོ་ཨ་མདོ་དང་ཁམས་དགའ་ལོ་ཅིག་བོད་པའི་ཁོངས་ལ་ཡོང་སྔོན་མ་ན་ཁོ་ཚོ་ལ་ང་བོད་པ་ཡིན་བསམ་བློ་ཞེ་པོ་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། གྲྭ་རྒྱུན་མང་པོ་ཅིག་སེ་འབྲས་ཁོ་ཚོ་ཡོང་གི་ཡོད་རེད། ཁོ་ཚོ་སློབ་སྦྱོང་བྱས་ནས་ཁོ་ཚོ་མར་ཕེབས་བྱས་ཡང་ཁོ་ཚོ་ནི་ད་བོད་པའི་སྐོར་ལ་ཡག་ཅིག་མི་ལ་རུང་བ་རེད། ད་སེམས་ནང་ཁོ་ཚང་མ་གཅིག་པ་ཡིན་བསམ་ནས་ཡོད་རེད། ད་ང་ཚོ་གཅིག་རྡོག་རྡོག་གཅིག་པུ་བོད་རྒྱུ་མཚན་གཅིག་ད་བོད་སྐད་ཡིག་འདི་གཅིག་པུ་ཚོ་སྐད་ཡིག་འདི་མ་བརླག་ག་བྱས། ཨ་ནི་ཆོས་འདི་མ་བརླག་ག་བྱས། རིག་གཞུང་འདི་མ་བརླག་ག་བྱས། འདི་ཟིན་ཐུབ་ན་འདི་ང་ཚོ་ག་ལ་ག་རེ་བྱས་ན་རྡོག་རྡོག་གཅིག་ལ་མཉམ་དུ་འགྲོ་དགོས་པ་ག་རེ་བྱས་མ་བྱས་ན། འདི་ང་ཚོ་སྔོན་མ་ནས་ང་ཚོ་ཟིན་ཐུབ་ཡ་དེ། ཆོས་འདི་གཅིག་པ་བྱས། དེ་འདི་གཅིག་པ་བྱས། ཨ་ནི་མི་རིགས་འདི་གཅིག་པ་བྱས། འདིར་བྱས་ན་ང་ཚོ་ད་ ཨ་མདོ་ཡིན་ན་ད་ཁམས་པ་ཡིན་ན་ད་གཅིག་པ་ཁོ་འདུག་སེ་ང་ཚོ་སོ་སོ་གཅིག་ཏུ་སྒྲིང་ཐུབ་པ་རེད་བ། གང་ལྟར་ཡང་དེ་ང་ཚོ་དེ་གར་སོང་ད་ཡིན་ནའི་དེ་གལ་ཆེ་དེ་ཉིད་ངས་ལ་སྐད་ཡིག་གི་མ་ལག་དེ་ཚིག་ཐ་སྙད་གྱེན་ལྟ་བུ་དེ་བཏགས་ན་ནི་འགྲིག་གི་མ་རེད་ཁྱོད། ཨ་ནི་དཔེར་ན། དེ་ཚིག་བསྟན་པའི་ཚིག་རྩ་བའི་ཆ་ན་ང་ཚོའི་ཚིག་ཡག་པོ་མི་འདུག་ཕ་གི་བོད་ཚིག་ཡག་འདུག་གང་ཡིན་ཟེར་ན་སོ་སོ་ཚོགས་པ་ཡོད་རེད། ང་དེ་ཡུལ་ལ་ཨི་ཁུང་བུ་ལ་དབྱིན་ཇི་སྐད་ལ་ཐོམ་ནེལ་ཟེར་བ། ཐོམ་ནེལ་ཟེར་དུས་ཇ་པན་དེ་ཟེར་དུས། ད་དེ་གོང་ཁ་ནས་ལྷ་ས་འགྲོ་དུས་ལམ་ཁ་ལ་རི་ལས་དབུ་འཕང་གི་ལམ་ཁ་ཅིག་ཡོད་རེད། ཁོ་རེ་ག་འདྲས་བྲིས་ན་ཟེར་ནས་ངས་ད་ལྟ་ལམ་སང་ཁོས་བྲིས་ཤག་ཕུག་ལམ་ཟེར་བྲིས་འདུག་བ། ད་དེ་དང་དབུ་འཕང་ཕུག་པའི་ལམ་ཁ་ཟེར་དེ་བདེན་པ་རེད། བལྟས་པ་ཙམ་ཧ་གོ་ཡ། ཁོ་གང་ཡིན་ཟེར་སྐབས་དེ་ཨ་ཁ་བོད་པ་ཚོ་སོ་སོ་ཚོགས་པ་དེ་མི་འདི་སྐྱེ་གི་ཡོད་རེད། སྐྱེ་བ་ཡིན་ཙང་ད་ག་ནང་བཞིན་གནས་རེད། ང་ཚོ་རྒྱ་གར་སྐད་ཆའི་ཚིག་བྲིས་ན་དེ་དེང་གི་ནང་ལས་བྱང་ཟེར་བཏགས་ན་གོ་གི་མ་རེད་བ། ཁོ་ཚོས་ཕུག་ལམ་ཟེར་བཏགས་ན། བོད་པས་ད་ལྟ་བྲག་ཕུག་ལམ་ཕུག་པ་ཟེར་འདུག་ཨི་ཁུང་ཕུག་པ་རེད་བ། ཨི་ཁུང་ཕུག་པའི་ལམ་པ་ཟེར་དེ་མིང་ནི་དག་ཆ་པོ་ཞིག་བཏགས་བཞག་དེ་ཚོ་ཡག་པོ་ཞིག་འཇར་པན་ནས་འདུག་ཨིན་ཇི་སྐད་ལ་ཐོམ་ནེལ་ཟེར། དེ་འདྲ་ཡོད་རེད། དཔེར་ན་ད་ཨེག་སེ་ཐོན་ས་དེ་ཐོན་སྒོ་ཟེར་བྲིས་འདུག་ཐོན་སའི་སྒོ་ཟེར། དེ་འདྲ་ཚིག་དག་ཆ་པོ་བཏགས་ཡོད་རེད། ཡིན་ད་ཚིག་ཡིན་གཅིག་མིན་བོད་དེ་ཆ་བཞག་པ་གང་ཡིན་ཟེར་ན། ང་ཚོ་དེ་ཆུང་ཆུང་ལ་སྐད་ཆ་ཧ་གོ་ཡ་བོད་ཁོ་རང་མི་མང་བ་ཡི་གེ་ཧ་སྤྱི་སྐད་ཆགས་ཡོད་རེད། ང་ཚོ་དེ་ལུང་པ་ཆུང་ཆུང་ཕྱི་རྒྱལ་མི་ཁ་ཤས་དེ་གའི་སྐད་ཆ་ང་ཚོས་དེ་བྱས་ནས་ཉན་གྱི་མ་རེད། གལ་སྲིད་ང་ཚོས་ཡག་ག་ཡིན་ན་ཁོ་ཚོ་གོ་རོགས་བྱེད་མ་རེད། ཁོ་ཚོས་བེད་སྤྱོད་བཏང་བ་དེ་ང་ཚོས་བཏང་དགོས་རེད། འདི་བཏང་ན་ང་ཚོས་བྲིས་ན་ཁོ་ཚོས་ཚིག་དེ་བེད་སྤྱོད་བཏང་བྱེད་དགོས་རེད། ང་ཚོའི་བོད་པའི་སྐད་ཆ་ཡང་ཞབས་དྲུང་མཉམ་དུ་བསྡད་ན་སྐད་ཆ་ཡོང་བ་བྱས་དེ་ངས་བྲིས་ཡོད་དགོས་མ་རེད། ཟམ་གདོང་རིན་པོ་ཆེ་དེ་འགྲིག་གི་མི་འདུག་ཟེར། ཞབས་དྲུང་ལོག་པ་བྱས་ན་སྐད་ཆ་ལོག་པ་བྱས་ན། ཟམ་གདོང་རིན་པོ་ཆེ་བྲིས་མ་ཆོག་ཟེར་ནས་སྐད་ཆ་མེད། དེ་མ་གོ་ཚིག་ཚིག་ཆེན་བཤད་ཁམ་བུ་བྲིས་ཏེ་རྨོངས་པ་དེ་རྒྱུད་བཤད་ཐག་ཆོད་ཀྱི་རྨོངས་གཙོ་ཟེར་ན་འགྲིག་གི་རེད་ཟེར། ཟམ་གདོང་རིན་པོ་མང་གཙོ་ཟེར་ན་མང་གཙོ་ཟེར་ན་འགྲིག་གི་རེད། ད་ལབ་ཆོག་གི་རེད། མང་གཙོ་ཟེར་ན་འགྲིག་རྨོངས་གཙོ་ཟེར་ན་འགྲིག་ད་ལབ་ཆོག་གི་རེད་ཟེར་བ། མ་བྱས་རང་མ་ཡིན་ཙང་སྤྱི་པའི་ཚིག་ལ་གཏན་འབེབས་བྱས་པའི་ཚིག་དེ་མི་ཁ་ཤས་ཤིག་བཀོལ་སྤྱོད་བཏང་འགྲིག་གི་མ་རེད། ནི་ཁོ་དཔེ་ཡོངས་གྲགས་ཆགས་ཡོད་དེ་ནི། ད་དེ་ནི་ཁོང་རང་སོང་ཙང་ལེགས་བྱང་གསུངས་ས་དཔེར་ན་བོད་པ་མང་པོ་ཡིན་ན་དེ་གོ་རོགས་གང་འགྲིག་མ་རེད། ད་དེ་ལ་ཤེས་རིག་འདྲ་བོ་ཅིག་རིག་གནས་ལ་རྣོ་ཚ་དགོས་རོགས། ད་ཨ་ནི་ལེགས་བྱང་དེ་ག་རེ་ཨིན་ཇི་སྐད་དེ་བཀའ་ཤག་དོན་དག་ག་རེ་ལེགས་བྱང་བ་ཡོད་དེ། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ཁ་ཆེ་དེ་ཚོ་གཅིག་ཟ་གི་མ་རེད་པ། ཁ་ས་ཕག་ཤ་ཟ་གི་དེ་ཁོ་ཚོའི་ཁ་འཇག་རེད་པ། ཞེས་རིག་གནས་རེད་པ། དེ་ལེགས་པ་ཟེར་མཁན་མ་རེད་པ། དེ་ཚིག་ཁོ་ལེགས་བྱང་དོན་དག་ག་རེ་ཡིན། ཁོང་སོ་སོ་དཔེར་ན་ཆ་བཞག་ན་དེ་ཧིན་དི་ཚོ་ག་རེ་ཟེར་གི་མ་རེད། དེ་གླང་ཤ་ཟ་གི་མ་རེད། དེ་ཁོ་རང་ལེགས་བྱང་ད་རིག་གནས་རེད་པ། དེ་ལེགས་བྱང་ལེགས་པོ་ཟེར་མཁན་ཟེར་ག་རེ་ཡིན་ན། ཟམ་གདོང་རིན་པོ་ཆེ་ག་རེ་བསམ་བཏང་ཡིན་ན་ཧ་གོ་མི་འདུག་ངས་ཝ་ར་ཎ་སི་ཡ་ལ་ཡི་དེ་འགྲིག་མི་ཟེར། ཝ་ར་ཎ་སི་ཁོ་རང་ཚང་མ་གད་མོ་ཤོར། ད་ཟམ་གདོང་རིན་པོ་ཆེ་ཨབ་ཕྲུག་ཚོ་གད་མོ་ཤོར་འདུག་ད་ཁྱེད་རང་ཚོ་ཚིག་དེ་འདྲ་འགྲིག་གི་མ་རེད་ཟེར་ནས་ལ་ཡི། ང་ཟམ་གདོང་རིན་པོ་མ་དགའ་སྐད་ཆ་མེད། ད་ཚིག་དེ་འདྲ་རིན་པོ་ཆེ་དབང་ཆ་ཡོད་རེད་པ། དེ་དུས་ད་དཔེ་རིན་པོ་ཆེ་ཁོ་འདོད་པ་ཁོ་བྲིས་ཤག་དེ་བྲིས་ཡང་མི་ཧ་གོ་གི་མེད་དེ་ལྟ་ཡོང་བ་ད། སོ་སོ་བྲིས་པ་དེ་ད་དེ་ནི་ངས་སྐད་ཆ་འདི་བཤད་པ་ད་རེས་ད་ལྟ་ཀྱང་ད་ལྟ་དེ་ཟམ་གདོང་རིན་པོ་ཆེ་ཞེ་པོ་ཞེ་པོ་མཁས་པ་ཆེན་པོ་མིན་ན་ཧ་མ་གོ་ཏོག་ཏོག་ཙམ་ཤེས་ཀྱི་རེད། ད་ཤེས་ཀྱི་ཤེས་ཀྱི་དེ་འདྲའི།